ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་དུས་ང་རང་གི་ད་ལྟ་ནང་སྦིར་ཡང་བདེ་པོ་ཐང་པོ་ཅིག་འབྱོར་སོང་ར། ཨ་ནི་ཁ་སང་ད་ལྟ་ལྡི་ལི་ལ་ཏིས་ཅིག་ད་ལྟ་བསྡད་ས་ད་རག་སོང་། ད་ཡིན་ནའི་ཁ་ལག་འདྲ་བོ་དང་ཨ་ནི་ཅ་ལག་ཉོ་ཡ་འདྲ་བོ་དང་དེ་འདྲའི་འཆར་གཞི་མང་པོ་བསྒྲིགས་ནས་ཡོད་ར། ཡིན་ནའི་ཅིག་འགྲུབ་མ་སོང་ར། ཨ་ནི་ཡིན་ནའི་ལས་ད་དང་ཤོས་འདི་སོ་སོ་གི་ད་ལྟ་འཕྲོད་བསྟེན་འདི་གལ་ཆེ་ཤོས་ཡིན་དུས་སྐབས་སུ་ང་ལམ་སང་ཕར་ཐོན་ཡིན་ར། ཨ་ནི་ང་འདི་ཉིན་མོ་དེ་ལ་ད་བཱས་ལ་ཡ་ད་ཅིག་གི་ཆ་ཚང་སྒོ་རྒྱག་ཤག་ར། ཨ་ནི་ང་ཚོ་ང་དེ་ག་དུས་ཏག་ཏག་འདྲ་བོ་ཅིག་ཁེལ་སོང་། ཨ་ནི་ཡ་ཏག་ཏག་འདུག་ཅིག་བདེ་པོ་ཐང་པོ་ཅིག་འབྱོར་སོང་། རྣམ་པ་ཚོས་ཀྱིས་ང་ལ་ཅིག་གི་བརྩེ་བ་ལབ་ནས་མི་འདུག་ད་སེམས་ཁྲལ་ཅིག་བྱས་སོང་ར། ཨ་ནི་ལྕགས་པོ་ཅིག་ལབ་ན་ཡིན་པ་ར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ང་འདུག་ཅིག་བདེ་པོ་ཅིག་འབྱོར་སོང་། ད་དེ་རིང་དེ་ང་ཚོ་རྒྱ་གར་ནང་ལོགས་ལ་ད་ལྟ་ཁོ་རང་ག་ལ་ད་ཀར་ཕིའུ་རེད། པི་པལ་ཀར་ཕིའུ་ཡོད། ནང་གི་ཕྱི་ལོགས་ནས་ཐོན་བཅུག་གི་མི་འདུག་ཨ་ནི་དེ་རིང་ཉི་མ་ཞོགས་ཀའི་ཆུ་ཚོད་7པ་ནས་བྱས་ནས་དགོང་དག་ཆུ་ཚོད་5པ་བར་དུ་སོ་སོའི་གི་ནང་ལོགས་འཛུལ་ནས་བསྡད་ཡ་རེད་ཤག་ད་འོ་འདི་བརྙན་ཐུང་འདི་ད་ཅིག་གི་ངས་ཡང་སྟོན་དགོས་བསམ་སོང་། ད་ག་འདྲས་འདྲ་བོ་ཅིག་ད་དེ་རིང་ཉི་མ་འདི་ག་འདྲས་འདྲ་བོ་ཅིག་སྐྱེལ་ཡ་རེད་འདུག་ར། ད་འགོ་ཚུགས་པ་མ་ད་ག་འདྲས་འགྲོ་གི་མེད། ངས་འདི་སྟོན་དགོས་བསམ་སོང་། ཨོ་ཁེ། ད་ང་ཚོ་ད་དེ་རིང་ཕྱི་ལོགས་ལ་འགྲོ་ཡ་ཡོད་མ་རེད། ཨ་ནི་ད་ཁ་སང་སླེབས་རོགས་དང་ཅ་ལག་འདི་ཚོ་མར་བཏོན་ཕར་བླུགས་དེ་འདྲ་རག་དུས་ཚོད་རག་མ་སོང་། ཨ་ནི་དུས་ཚོད་དཔེ་ཡག་པོ་རག་སོང་། ད་དེ་རིང་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་འདི་ཀར་ཕིའུ་ལབ་ཡོད་ར། ནང་ཕྱི་ལོགས་ཐོན་ཆོག་མ་རེད། སོང་ཙང་ད་མི་ཚང་མ་སོ་སོ་ནང་ལ་བསྡད་ནས་ཨ་ནི་ཁ་ཤས་ཊི་ཝི་ལྟ་བསྡད་ཡོད་ཀྱི་རེད། ཨ་ནི་ཁ་ཤས་ད་ཡང་དེབ་ཀློག་བསྡད་ཡོད་ཀྱི་རེད། ཨ་ནི་ཁ་ཤས་ཅིག་ད་གཉིད་ཁུག་བསྡད་ཡོད་ཀྱི་རེད། ཡང་ཁ་ཤས་ཅིག་ད་ནང་མི་ཕར་ཚུར་འཛོམས་བྱས་ནས་ཧ་ཧུ་གད་མོ་བླངས་བསྡད་ཡོད་ཀྱི་རེད། ཨ་ནི་ང་འདྲ་བོ་ཆ་བཞག་པ་ཡིན་ན་ད་དེ་རིང་འདི་ལ་ཨ་ནི་དུས་ཚོད་ཡག་པོ་ཅིག་རེད་བསམ་གྱི་འདུག་ད། ངེད་ཀྱིས་ལྟད་མོ་ལྟ་མཁན་ཡོད་རེད་བ། ནི་ཁྱོད་ཚོ་དང་ང་རང་གི་བར་ལ་ནི་ཅིག་གི་ད་མགོ་མ་ཚོས་རྒྱུ་དང་དྲི་བ་ཡོད་རྒྱུ་དེ་ཚོ་ངས་མར་དྲི་བ་བསྐུར་ཡོད་རེད། འོ་དེ་ཚོ་ངེད་ཀྱིས་ད་དེ་རིང་འདི་ལ་ནི་ལན་རྒྱག་ཅིག་གི་གོ་སྐབས་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ངས་འགོ་བཙུགས་པ་ཡིན་ན། ཨ་ནི་དང་པོ་འདི་ལ་དྲི་བ་གཅིག་འདི་སླེབས་ཤག Why your wife call you Kaka ལབ། In Ladakh, we use this term as respect to elders. Anything like that ལབ་ར། ཨ་ནི་འདི་ལ་ཀ་ཀ་ལབ་ཀྱི་མ་རེད། མོ་གིས་ང་ལ་ད་ག་ག་ལབ་ཀྱི་རེད། ད་ག་ག GAGA ག་ག་ད་འུ་ག་ག་ད་འུ་ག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 ་ད་འདི་ག་ག་འདི་སྤྱིར་བཏང་སུས་ལབ་ན་ཁམས། ཁོ་རང་མོ་རང་ཁམས་ནང་ཆེན་ནས་རེད་བ། ཨ་ནི་ཅིག་གི་སོ་སོའི་གི་ད་བརྩེ་དུང་སྤྲད་ས་དང་ཨ་ནི་སོ་སོའི་གི་ཨ་ནི་ཅིག་བརྩེ་བ་ཡོད་ས་འོ་འདི་ཚོ་ལ་ཨ་ནི་སོ་སོའི་གི་ག་ག་ལབ་ནས་ཆོག་པ་ཅིག་རེད་ཤག་རེད་བ། ཨ་ནི་སོ་སོའི་གི་བརྩེ་བ་སྤྲད་ས་ཨ་ནི་སོ་སོ་བརྩེ་བ་ཡོད་ས་གི་ཕ་ཕྱོགས་ཕ་རོལ་པ་མི་ཞིག་འདུག་འོ་འདི་ལ་ཨ་ནི་ག་ག་ལབ་ནས་ འགྲིག་གི་འདུག་འོ་དེ་འདྲ་ཞིག་རེད། འོ་འདི་གི་དོན་དག་ལབ་རོ། ཨ་ནི་ཨ་ཅག་ལ་དྭགས་ལ་ད་ཁོང་ཚོ་གི་འདི་ལབ་དགོས་ཟེར། གཞན་པ་ཅིག་ལ་གུས་ཞབས་ཀྱི་ཅིག་གི་འདྲ་བོ་ཅིག་ལབ་ཀྱི་ཡོད་ས་རེད། ཡིན་ནའི་ད་མོ་རང་གིས་ང་ལ་དགའ་དགའ་ལབ་ཡ་དེ་ད་སྔས་མ་ལ་འོ་ད་མོ་གཅིག་ག་ལ་མོ་རང་ནང་ལ་དུ་ཅིག་ཨ་བི་ཨ་མྱེས་ཆ་ཚང་ཅིག་ཁམས་ནང་ཆེན་ཡིན་དུས་སྐབས་སུ་ལ་ཨ་ནི་ཅིག་གི་ནང་མི་ནང་ལོགས་ལ་ཅིག་ཕར་ཚུར་དེ་འདྲས་ལབ་ཡ་ཅིག་ཡོད་དུས་སྐབས་སུ་ཨ་ནི་སོ་སོ་མོ་རང་གིས་དེ་འདྲས་ང་ལ་དུ་ལབ་ཀྱི་ཡོད་རེད་ལབ་ཡིན། དྲི་བ་དང་པོ་འདི། ཨ་ནི་དྲི་བ་གཉིས་པ་འདི་ག་རེ་རེད། Advice for YouTuber beginners ལ། ཨ་ནི་རེད་ད། ང་རང་འདྲ་བོ་ཆ་བཞག་པ་ཡིན་ནའི་ཡུ་ཊུབ་དང་པོ་བཟོ་དུས་སྐབས་སུ་ལ་ཅིག་གི་དང་པོ་གཙོ་བོ་དེ་འདི་རེད། ད་སོ་སོའི་ལས་ཀ་ག་རེ་མོ་ག་རེ་བྱེད་ཡོད་ནའི་ཏིས་ཅིག་ཡང་སོ་སོ་ལ་དབྱིངས་དགོས་རེད། ད་ཡང་ཨག་གསར་གྱི་དབྱིངས་དེ་མ་རེད། ད་ཅིག་གི་ཁོང་ཚོས་གི་བཟོ་གི་འདུག་ད་ང་ཡིས་བཟོ་གི་ལབ་ཡ་ཅིག་ཡོད་རེད་བ། ཨ་ནི་འོ་འདི་འདྲ་མ་ཡིན་པ་བྱས་སོ་སོ་དངོས་གནས་ལྟ་ར་སོ་སོ་ཚད་ད་སོ་སོ་ག་བ་ལ་ཡག་པོ་འདུག་རེད་བ། ཡུ་ཊུབ་པར་ད་མང་པོ་ཅིག་ཐོན་སླེབས་འདུག་དེང་སང་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ངས་ཡག་པོ་རེད་བསམ་གི་འདུག་ར། ཡིན་ནའི་ལས་ཅིག་འདི་མ་བསམ་རེ་བྱེད་རོགས། ཨ་ནི་ངེད་ཀྱི་ཨེཌ་ཝའི་སི་ལབ་ན་ངེད་ཀྱི་ཅིག་ང་རང་གི་ཉམས་མྱོང་ལབ་རོགས། ཡིན་གཅིག་མིན་གཅིག་ཁྱོད་རང་ལ་ཅ་ལག་རྫིག་པོ་དེ་འདྲ་འདུག་ཅིག་གི་ཀེམ་ར་རྫིག་པོ། ལེབ་ཊོབ་ཅིག་གི་གློག་ཀླད་ཡག་པོ་ཡོད་རྒྱུ། ཨ་ནི་མའིག་དྲ་རྒྱ་ད་ཆ་ཚང་ཅིག་གི་དགོས་ཡ་དེ་འདྲའི་ཆ་དགོས་མ་རེད་རོ། ཁྱོད་རང་ཡུ་ཊུབ་ཆ་ཡ་ན་ཁྱོད་རང་ད་ལྟ་བེད་སྤྱོད་བྱེད་བཞིན་པའི་གི་ལག་ཐོག་ཁ་པར་དེ་ནི་ཁྱོད་རང་གི་འཛམ་བུ་གླིང་དབང་བསྡུ་ཡ་ཡོད་རེད་ལབ་ཡིན་རོ། ཡིན་གཅིག་མིན་གཅིག་ཅ་ལག་རྫིག་པོ་དང་ཅིག་ཡོད་རོ། ཅིག་གི་དེ་འདྲའི་དགོས་ཡ་ཁོ་ར་ཡོད་མ་རེད། འདི་ངེད་ཀྱི་ད་ལྟ་ཡུ་ཊུབ་པར་ད་ལྟ་ང་ཚོ་དེང་སང་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་མང་པོ་ཅིག་ཐོན་སླེབས་འདུག་ང་རང་ཚོ་བོད་ཕྲུག་ངས་ཚང་མ་ལ་གཙོ་བོ་དེ་ག་རེ་ལབ་ཡིན་ལབ་ན། ཅིག་གི་ལྟད་མོ་བཟོ་དུས་སྐབས་སུ་ལྟད་མོ་ལ་ཏིས་ཅིག་ནང་དོན་ཡོད་པ་གཟུངས་གཞུག་ལབ་ཡོད་རོ། ང་ཚོ་དབྱིན་སྐད་ཐོག་ནས་ཀོན་ཊེན་ཊི་ལབ་ཡོད། ད་འདི་གལ་ཆེ་ཤོས་འདི་ལ་བསམ་བློ་བཏང་རོགས་བྱེད་ལབ་ཡིན་རོ། དེ་མིན་ཅིག་གི་ད་ལྟ་ཀེམ་ར་འདི་འཁྱེར་རེད། ཊ་རན་ཛི་ཤན་དེ་འདྲ་བཟོ་དགོས་རེད། ཨ་ནི་ཚོན་ཁྲ་དེ་འདྲ་རེད། གཅིག་རེད་གཉིས་རེད། ད་འདི་ཚོ་ཅིས་ཀྱི་ད་ག་ལབ་དགོས་རེད། ད་ཡུ་ཊུབ་པར་ལབ་ཡོད་ར། བི་ལོག་གར་བརྙན་ཐུང་འདི་བྱེད་མཁན་དེ་ཚོ་ལ་དེ་ཚོ་ཏིས་ཤིག་ད་ལྟ་གལ་ཆེན་པོ་དེ་རེད་ནས་དགོས་ཡ་དེ་འདྲ་ངེས་པར་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། སོང་ཙང་ཁྱོད་རང་གིས་ག་རེ་བཟོས་ཡིན་འདི་ནང་དོན་འདི་བརྙན་ཐུང་གི་ནང་དོན་འདི་ཡག་པོ་དགོས་རེད། གཅིག་གི་པར་ལེན་དུས་སྐབས་སུ་པར་རྒྱག་སྟངས་ཅིག་ཡོད་ར། འདི་ཚོ་ཅིག་ཁ་ཐུག་འདྲ་བོ་ཅིག་ལེན་ཐུབ་པ་ཡིན་ན་འདི་གི་འགྲིག་ཐག་ཆོད། དེ་མིན་ཁྱོད་རང་ལ་པར་ཆས་རྫིག་པོ་ཅིག་ཡོད་ར། ཅིག་གི་སང་གི་སང་གི་དེ་འདྲ་ཞེ་དྲག་དགོས་ཡ་ཡོད་མ་རེད་ལབ་ཡ། ངས་ཀྱི་ད་ལྟ་འདི་ངའི་བསླབ་བྱ་འདི་སུ་ལ་ཡིན་ལབ་ན་ད་ལྟ་ང་རང་ཚོའི་གི་བོད་པའི་ནང་ལོགས་ལ་ད་བོད་ཕྲུག་མང་པོ་ཅིག་སླེབས་བསྡད་འདུག་འདི་ཚོ་ལ་བསླབ་བྱ་ཡིན། As of now, do you make any money from YouTube ལབ། ཡུ་ཊུབ་ནས་ཁྱོད་རང་གིས་ད་དངུལ་བཟོ་གི་ཡོད་ཡ་འདྲ་བོ་ཅིག་ལབ་ཤག་རོ། ཨ་ནི་འདི་དེ་འདྲས་རེད་ད། ཡུ་ཊུབ་ནས་ངེད་ཀྱི་གཅིག་གི་ཡུ་ཊུབ་ནས་དེ་འདྲས་མ་རེད་ད། ཟླ་བ་གཅིག་ལ་ཁྱོད་རང་དཔེར་ན་ཆ་བཞག་ན་ང་ཚོ་དགེ་རྒན་ལས་ཀ་འདྲ་ཅིག་ཆ་བཞག་པ་ནི་སྔས་མ་ང་དགེ་རྒན་ལས་ཀ་བྱེད་ཀྱི་ཡོད་ར། འོ་དུ་ཟླ་བ་གཅིག་ནང་ལ་དངུལ་ཏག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 ་འཛུལ་སླེབས་ཀྱི་ར། གཅིག་གི་དངུལ་དེ་ཚད་གཞི་གཅིག་འདྲ་བོ་ཅིག་སླེབས་ཀྱི་རེད་ད། དཔེར་ན་ཟླ་བ་གཅིག་ནང་ལ་དཔེ་བཞག་དགོས་རེད་ད། ངས་ཁྱོད་རང་ལ་སྒོར་མོ་5000་རག་གི་ཡོད་ན་ཟླ་བ་གང་ཚ་ཁྱོད་ལ་5000། དགེ་རྒན་ལས་ཀ་འདྲ་བོ་ཅིག་ལ་ཡིན་ད། དེ་ཟླ་བ་རྟག་པར་གཅིག་པ་རག་གི་རོ། ད་ཡུ་ཊུབ་ནང་ལོགས་ལ་ཡང་དེ་འདྲས་མ་རེད་ཤག་རོ། ཁྱོད་རང་གིས་ཟླ་བ་འདི་གི་ནང་ལོགས་ལ་དཀའ་ལས་ག་ཚོད་བརྒྱབ་ཡོད། བརྙན་ཐུང་ག་ཚོད་བཟོས་ཡོད། མི་གིས་ག་ཚོད་ལྟ་ཤག་ག་ཚོད་འགྲོ་ཤག་ག་ཚོད་འགྲོ་མི་འདུག་འདི་ལ་དཔག་པའི་དངུལ་རག་གི་རེད། ད་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཟླ་བ་གཅིག་གི་ནང་ལོགས་ལ་ཉུང་མཐའ་གི་ཨ་ནི་གཅིག་གི་ཁྲི་གཅིག་ནས་ཨ་ནི་20་འདི་ཡི་གི་གཡས་གཡོན་འདི་བ་ལ་བསྡད་འདུག་རོ། ཟླ་བ་གཅིག་གི་ནང་ལོགས་ལ་བརྙན་ཐུང་ཡག་པོ་བཟོས་པ་ཡིན་ན་ཨ་ནི་20་གི་སྒང་ལ་ཡང་བརྒལ་སྲིད་པ་རོ། བརྙན་ཐུང་ཞེ་དྲག་མ་བཟོས། སྤྱིར་བཏང་འདུག་སེ་མ་ཟླ་བ་གཅིག་ལ་ད་གཅིག་གི་བརྙན་ཐུང་ནམ་རྒྱུན་ཉུང་ཉུང་ཉུང་བཟོས་ནས་འགྲོ་བ་ཡིན་ན་ཨ་ནི་ཁྲི་གཅིག་གཡས་གཡོན་ལ་གཅིག་ཁྲི་5000 6000་འདི་ཡི་གཡས་གཡོན་ལ་བསྡད་འདུག་གི་རེད། འོ་འདི་ལ་ཡང་རོ། ད་འདི་ངེད་ཀྱིས་ཚང་མ་ཕར་ལབ་བཞག་ཡོད་ད། ཨ་ནི་ཡང་གཅིག་གི་ལབ་མ་སོང་མ་ལབ་ད་དེ་བརྙན་ཐུང་ནང་ལོགས་ལ་ངས་ཆ་ཚང་ངས་ལབ་བཞག་ཡོད། Any planning becomes child both of you ལབ། ད་སྤུ་གུ་བཟོས་འདི་ད་ཅིག་གི་སྤུ་གུ་བཟོས་ད་ལས་སླ་བོ་རེད། ཡིན་ནའི་ཅིག་ཧྲ་ཐག་ཐག་དགོས་ཡ་དེ་གལ་ཆེན་པོ་རེད། འོ་འདི་བསམ་ཡ་ལ་ད་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་གཅིག་འདི་ང་ལ་སྐད་ཆ་མང་པོ་དྲིས་སོང་། མོ་ག་པར་ཡོད་རེད། ད་ཁ་སང་ལྡི་ལི་ནས་ཚུར་ཡོང་དུས་མོ་མི་འདུག་འགྲོ་ལབ་སོང་ར། ཚང་མ་གིས་སེམས་ཁྲལ་བྱེད་ཀྱི་འདུག་ར། ཨ་ནི་སེམས་ཁྲལ་བྱེད་དགོས་ཡོད་མ་རེད། མོ་བདེ་པོ་ཐང་པོ་རེད། ཨ་ནི་ད་ལྟ་བལ་ཡུལ་ལ་ཡོད་རེད། ང་རང་ཚུར་སླེབས་མ་རེད་ལ་རང་བྱས་རོགས། ང་དེ་ནང་ལས་ཀ་ཙག་གི་ཙིག་གི་ད་ཨ་ནི་ཡང་ཅིག་བརྙན་ཐུང་བཟོ་ཡ་གི་ལས་ཀ་དེ་འདྲས་ཡང་དེ་ཡོད་རོགས། འོ་འདི་སོང་ཙང་ང་རང་ཚུར་སླེབས་ཡིན། ད་སྤུ་གུ་བཟོས་ཏེ་ང་གཉིས་བར་ལ་ད་ལྟ་དུས་ཚོད་ལོ་གཅིག་གཉིས་ཡོད་རེད་རོགས། ལོ་གཅིག་གཉིས་རྣམ་པ་ཚང་མ་ཅིག་ཐུགས་ལྷོད་ལྷོད་བྱས་ ནས་སྒུག་རོགས་བྱེད་ལབ། བྲེལ་བ་མ་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་འོ་འདི་ཡིན། ད་ལྟ་ལོ་གཉིས་གཅིག་གཉིས་ང་གཉིས་ཀྱི་མོ་རང་ལའི་དུས་ཚོད་དགོས་འདུག་ཨ་ནི་འདི་ནང་བཞིན་ང་ལའི་དུས་ཚོད་དགོས་ཡོད་རེད་བསམ་གྱི་འདུག་ང་རང་ཅིག་གི་ད་ལྟ་ཅིག་སོ་སོ་ཁྲ་ཏག་ཏག་དགོས་ཡ་དེ་གལ་ཆེན་པོ་རེད་བ། སྤུ་གུ་བཟོས་ཚར་རྗེས་ལ་ཨ་ནི་ལས་སླ་པོ་མ་རེད་བ། སྤུ་གུ་དེ་ཅིག་གི་སྤུ་གུ་གི་མི་ཚེ་ལ་ཨ་ནི་ཅིག་ཧྲ་ཏག་ཏག་བཟོ་ཡ་དེ་ཨ་ནི་སོ་སོ་གི་ཕ་མ་གི་འགན་ལེན་ཡིན་དུས་སྐབས་སུ་ལ་དང་པོ་སོ་སོ་ཅིག་གི་ཡག་པོ་ཡོད་ཡ་དེ་ངས་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ང་རང་གཉིས་ཀྱིས་ད་ལྟ་ཕར་ཚུར་དུས་ཚོད་སྤྲད་བཞག་ཡོད་རེད། ད་ལྟ་དེ་ཅིག་ལོ་གཅིག་གཉིས་ཀྱི་ནང་ལོགས་ལ། ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱེད་གཟིགས་རོགས་བྱེད་ལབ་ཡིན་ར། བརྙན་ཐུང་འོ་འདི་རེད། ཨ་ནི་ཡ་འདི་ནང་བཞིན་གྱི་ད་དྲི་བ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་ཡང་དྲི་བ་ད་དུང་ངས་རྣམ་པ་ཚོ་གི་དྲི་བ་འདྲ་བོ་ཡོད་པ་ཡིན་ན་ལབ་ཡིན། ད་ཅིག་གི་ག་རེ་ག་རེ་སྒང་ལ་ཡིན་ན་ཡང་དྲི་བ་ཅིག་ཡོད་ར་བ། འདི་ད་ལྟ་བ་དེ་འདི་བ་ལ་བྲིས་ས་ཡོད་རེད། Comment section འདི་བ་ལ་བྲིས་རོགས་བྱེད། ཨ་ནི་ཅིག་གི་སོ་སོ་སེམས་ཀྱི་དོགས་འདྲི་ཡིན་ན་རེད། ཡང་ཅིག་གི་ཡུ་ཊུབ་སྒང་ལ་སྐད་ཆ་དྲིས་ཡིན་ན་རེད། ཡང་དེ་མིན་ཅིག་གི་ས་ཆ་དེ་འདྲའི་ང་བལ་ཡུལ་ནང་ལོགས་ལ་ག་བ་ག་ས་ཕྱིན་ཡོད་ར། འོ་འདི་འདྲའི་སྒང་ལ་སྐད་ཆ་དྲིས་ཡིན་ན་རེད། ཡང་སྦིར་གྱི་ནང་ལོགས་ལ་ཅིག་སྐད་ཆ་དྲིས་ཡིན་ན་རེད། ག་རེ་ཅིག་གི་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ཡང་བ་ལ་བསྐུར་གི་བསྐུར་བྱེད་ཤོག་ལབ་ཡིན། དེ་འདྲ་བོ་ཞིག་རེད་ཤག་ད་དེ་རིང་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལ་ཕྱི་ལོགས་འགྲོ་ཆོག་གི་མ་རེད། ཆུ་ཚོད་5་པ་དང་5་དང་5་པ་ཡོལ་ལ་ཨ་ནི་ཕྱི་ལོགས་སྒང་ལ་འགྲོ། ལག་པ་བརྡབ་དེ་འདྲ་ཅིག་བྱས་རེད་ཤག་རོ། འདི་ཚང་མ་བྱེད་ཐུབ་ཀྱི་ཐབས་ཤེས་བྱས་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་འདིར་མཚམས་བཞག་ཡིན། ཨ་ནི་ཅིག་གི་རྣམ་པ་ཚོ་ད་ད་ལྟ་དུས་ཚོད་འདི་ལ་ཨ་ནི་ཚང་མ་གཟབ་གཟབ་བྱེད་རོགས་བྱེད་ལབ་ཡིན་རོ། ཨ་ནི་ཅིག་གི་སོ་སོ་ནང་ཕྱི་ལོགས་ནས་ག་ཚོད་འགྲོ་མ་ཐུབ་འགྲོ་མ་དགོས་བྱུང་ན་ད་ཡག་ཤོས་རོ། ཨ་ཅིག་ཀླད་པའི་ནང་ལོགས་ནས་འདི་མ་བསམ་རོགས་བྱེད་རོ། ང་གཞོན་གཞོན་ཡིན། ང་ན་གི་མ་རེད་ལབ་ཡ་བརྗོད་རོ། ཅིག་གི་ན་ནས་ང་དྲག་གི་རེད། ང་ལ་ཨི་མུན་སིས་ཊམ་ཡག་པོ་ཡོད་ལབ་ཡ་བརྗོད་རོ། འདི་གི་བསམ་བློ་བཏང་སྟངས་འདི་མ་སྟོན་རོགས་བྱེད་ལབ་ཡིན་རོ། ཁྱོད་རང་ནང་ལ་ནི་ཕ་མ་རྒན་གོག་ཡོད་རེད། སྤོ་བོ་རྨོ་མོ་ཡོད་རེད། སྤུ་གུ་ལོ་ཆུང་ཆུང་ཡོད་རེད། སུ་ལ་ཡིན་ནའི་འགོས་སྲིད་པ་རོ། འདི་སོ་སོ་སོ་གི་ཅིག་གི་འགྲོ་བ་མི་ཡིན་པའི་ཆ་ནས་ཅིག་འགན་ཅིག་འཁྱེར་ནས་སོ་སོ་སོ་འགན་འཁྱེར་རེད། སོང་ཙང་ནི་ངེད་ཀྱི་དམིགས་བསལ་གྱི་ལབ་ཡ་མེད། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་གཟབ་གཟབ་བྱེད་རོགས་བྱེད་ལབ་བསྐྱར་དུ་ལབ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རྒྱ་གར་ནང་ལོགས་ལ་ཅིག་ད་ག་ལེ་ག་ལེ་ཡང་ཏིས་མང་རུ་མང་རུ་འགྲོ་གི་འདུག་རོ། ན་ཚ་འདི། འོ་དེ་རེད། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་ཨ་ནི་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ནད་ཡམས་འདི་ནད་འབུ་འདི་ཨ་ནི་སྲིན་འབུ་འདི་ཨ་ནི་མགྱོགས་པོ་མགྱོགས་པོ་མགྱོགས་ནས་མགྱོགས་དུ་ཨ་ནི་བས་འཛམ་བུ་གླིང་གང་ཚང་ནས་མེད་པ་ཆགས་པ་དང་། ཨ་ནི་འདུག་སེ་ནི་སྟོང་པ་ཆགས་པའི་ངས་སྨོན་ལམ་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། འདི་འདི་འདི། ང་སྡུག་བསྔལ་ཆེན་པོ་མི་འདུག་ཡ། འདུག་འདུག་ཨ་ཅེ། ལྕགས་རི་འདུག་དེ་ཆགས་ཡོད་དེ་གནམ་གནམ་འདུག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 ་སོང་སོང་སོང་། देश के अलग-अलग हिस्सों में आज यही तस्वीर नजर आ रही है। बच्चे और बुजुर्गों, महिलाएं, दिन भर जनता कर्फ्यू में शामिल होने के बाद ताली बजाकर, ताली बजाकर वाकई ये तस्वीरें खुशी देती है कि देश के प्रधानमंत्री ने जो अपील की, एक स्वर से पूरा देश उस अपील के साथ है और देश अगर इसी एकता के साथ आगे